ལགས་སོ། ད་ད་ལྟ་ང་ཚོ་དེ་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་ཡར་འགྲོ་གི་ཡིན། དེ་རིང་གི་བརྗོད་གཞི་གཉིས་པ་དེ་ནི་སྨན་པ་དང་གཞས་པ་སྐད་གྲགས་ཅན་རྟའུ་བློ་བཟང་དཔལ་ལྡན་ལགས་ད་ག་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་པ་དང་བསྟུན་བྱས། ཁོང་ལ་ཡང་དམིགས་བསལ་གྱི་བཅར་འདྲི་ཁག་ཅིག་ཞུ་གི་ཡིན། བློ་བཟང་དཔལ་ལྡན་ལགས་དེ་རིང་འདིར་ཕེབས་པར་ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ད་དཔལ་ལྡན་ལགས་ངོ་སྤྲོད་ཞུ་དུས་ད་མི་མང་པོ་ཅིག་གིས་གཞས་པ་སྐད་གྲགས་ཅན་ཟེར་བྱས་ད་བོད་ཕྱི་ནང་ཡོངས་སུ་ལ་ཡང་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་ད་སྨན་པ་ཅིག་རེད། ད་ག་ནང་བཞིན་ད་ཡུ་རོབ་ནང་ལོགས་ལ་ཡང་ལོ་མང་པོའི་རིང་ལ་ཡང་བོད་དོན་ཐོག་ལ་ལས་འགུལ་གནང་མཁན་ཅིག་རེད། ད་དྲི་བ་ཞུས་པ་ཡིན་ན་མང་པོ་ཞིག་ཞུ་ཡ་འདུག་ཡིན་ན་ད་ཐོག་མར་དེ་ལ་གླུ་གཞས་བཏང་མཁན་ཅིག་ངོས་ནས། ད་ཉེ་དུས་གླུ་གཞས་གསར་པ་དེ་འདྲ་བཟོས་གནང་ཡ་འཆར་གཞི་དེ་འདྲ་ཡོད་ན་མེད་ན། ཨ་ནི་ད་མི་མང་པོ་ཅིག་གིས་ཡང་དེའི་ཐོག་ལ་ཡ་རེ་བ་འདི་རྒྱབ་སྲིད་རེད་བ། དེ་འདྲ་དེ་ངོ་སྤྲོད་ཞིག་གནང་རོགས་ཐོག་མར། ལགས་རེད་ལགས་རེད། ཐུགས་རྗེ་ཆེ། ངས་མཐའ་མ་དེ་ལ་ཡ་ད་ཨ་རིའི་གསན་གཟིགས་གནང་མཁན་ཚང་མ་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་གཞས་གསར་པ་བཟོ་ཡ་དེ་སྐོར་ལ་ཡ་ངས་འདི་ཚོ་རོབ་ཙམ་ཞུས་པ་ཡིན་སོང་ན། ག་རེ་ཟེར་དགོས་རེད། ང་རང་རང་གི་གཞས་དངོས་སུ་བཏང་བྱེད་ཡ་དེ་ཏོག་ཙམ་ཉུང་རུ་བཏང་གི་ཡོད། ད་ང་ཚོ་ལོ་བབས་ཀྱི་ཆ་ནས་རེད། ད་ག་ནང་བཞིན་སྐད་ཀྱི་ཐོག་ནས་རེད། ད་ག་ཚོད་ཅིག་གི་ག་རེ་ཟེར་ཡག་པོ་མི་འདུག་བྱས་ཙང་ད་ངས་དེ་རིང་སང་ག་རེ་བྱེད་ཀྱི་ཡོད་ཟེར་ན་ཞུས་པ་ཡིན་སོང་ན། གཞས་པ་གཞས་མ་ཅིག་གསར་པ་དེ་འདྲ་ཡོང་པའི་སྐབས་ལ་ཡ་ཁོང་ཚོ་གསུང་སྐད་ཡག་པོ་ཡོད་པ་ཡིན་ན་ཁོ་རང་ཚོ་ལ་ཡ་གཞས་གསར་པ་གདངས་དང་ཚིག་གཉིས་བཟོས་བྱས་ནས་ཕུལ་གྱི་ཡོད། རིན་མེད་བྱས་ནས་ཕུལ་གྱི་ཡོད། བྱས་ཙང་བོད་རང་དང་དུ་བ་ཕྱི་ལ་ཡོད་པའི་གཞས་པ་གཞས་མ་ཁ་ཤས་ཅིག་ལ་ཡང་ངས་འདུག་སེ་བྱས་ནས་ཐུགས་ཕན་གསོ་ཡ་བྱུང་སོང་། ད་ཕྱིས་འབྱུང་ལ་ཡང་དེའི་རིགས་དེ་ང་ཏོག་ཙམ་མང་ཙམ་ཞུ་མེད་འགྲོ་བསམ་གྱི་འདུག་ལགས། གང་ཡིན་ཟེར་སོང་ན། ད་དེ་རིང་སང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་བོད་རང་རེད། ད་ག་ནང་བཞིན་ཕྱི་ལོགས་ལ་ཡང་དངོས་གནས་དྲང་གནས་ཅིག་གི་གཞས་པ་གཞས་མ་གསུང་སྐད་ཡག་པོ་ཧང་སང་ཡ་འདི་འདྲ་མང་པོ་ཞེ་དྲག་འདུག་བྱས་ཙང་ང་ཚོའི་གྲས་འདི་ད་དགོས་ཡ་མེད་པའི་བཟོ་འདྲ་ཆགས་ཤག་ཨ་ནི་ཁོ་རང་ཚོ་གི་གསུང་སྐད་ཡག་པོ་ཡོད་པ་ཙམ་མ་ཚད་པའི་རྣམ་པ་ཡག་པོ། ད་ག་ནང་བཞིན་ག་རེ་ཟེར་ན་གཞས་དེ་ཚོ་སྒྱུ་རྩལ་གྱི་རྣམ་པ་ཚད་མཐོ་པོ་ཞེ་དྲག་འདུག་ཨང་། ད་ངས་དཔེ་མཚོན་ར་ཚིག་ཁ་ཤས་ཞུས་པ་ཡིན་སོང་ན་བོད་རང་གི་ད་ང་རང་རང་དགའ་པོ་བྱེད་ཡག་གི་གཞས་པ་དཔེ་རོ་ཞུས་པ་ན་ཡ་དོང་ལགས་དང་ཀུན་དགའ་ལགས་དང་ཨ་ནི་སྒྲོལ་མ་སྐྱབས་ལགས་ལ་སོགས་པ་ད་དངོས་གནས་དྲང་གནས་ཅིག་གི་ཚད་ལོངས་པ་རོ་ཤེས་ཤེས་ཅིག་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ད་ཁོ་རང་ཚོ་གི་གསུང་སྐད་སྙན་པོ་དེ་བེད་སྤྱོད་བཏང་ཐུབ་པ་ཡིན་ན། ཨ་ནི་ང་ཚོའི་གཞས་སྤྲིན་སྐོར་གྱིས་བཟོས་བཞག་པའི་གཞས་དེ་ཚོ་ལ་ཡང་མཉེས་པོ་གནང་མཁན་དེ་འདྲ་ཡོད་སོང་ན་ཨ་ནི་དེའི་རིགས་དེ་མུ་མཐུད་ནས་ཁོ་རང་ཚོ་གིས་བཏང་ཐུབ་ན་ཡག་པོ་མེད་འགྲོ་བསམ་ནས་ངས་རེ་བ་འདི་རྒྱག་ཡོད་ལགས། ལགས་སོ། ད་ངོ་སྤྲོད་ཐུང་ཐུང་ཙམ་ལ་ཡ་ད་རྟའུ་དཔལ་ལྡན་ལགས་ཀྱིས་80་གྲངས་ནང་ལ་ཡ་ད་སྤྲིན་སྐོར་དང་པོ་གཉིས་པ་ནས་བྱས་དབུ་བཙུགས་བྱས་ད་གསུང་གཞས་སྐད་གྲགས་ཆེ་མང་པོ་ཞེ་ཅིག་ཡོད་རེད། འདི་ནང་ལོགས་ནས་ང་མི་ཡུལ་དུ་འགྲོ་དགོས་སེམས་ཅན་ལས་རེད་ཟེར་དེ་ད་ད་ལྟའི་བར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་ལྟ་པཎ་ཆེན་རིན་པོ་ཆེ་གི་ལོ་རྒྱུས་ཀྱི་མཚོན་རྟགས་འདྲ་པོ་ཞིག་གི་འདི་འདྲས་ཀྱི་ཚོར་སྣང་མི་ཚོ་ལ་ཡ་ཤུགས་ཆེན་པོ་ཞིག་བསྟན་ཐུབ་ཡོད་རེད། ད་ཕར་ཕྱི་མིག་ཅིག་གཟིགས་པ་ཡིན་ན་གླུ་གཞས་ཀྱི་ལམ་ཁ་ཐད་ལ་ཕེབས་པ་འདི་གྲུབ་འབྲས་ར་ཅིག་ཆེ་ཤོས་དེ་ངོམ་དགོས་ཡ་ཅིག་ཚོར་སྣང་ག་འདྲ་ཞིག་ཡོང་། ལགས་འོ་དེ་དེ་རེད་བ་ལ། ད་ངས་དེ་དུས་བསམ་པ་ང་ཚོ་ཆུང་དུས་སྐབས་ཀྱི་གནས་བབ་དེ་ངོ་སྤྲོད་འབུལ་ཙམ་ཞུས་པ་ཡིན་སོང་ན། ད་70་དོན་གྲངས་སྐབས་ཡ་མི་ང་རང་ཚོ་སྲོལ་རྒྱུན་གྱི་གཞས་སྣ་ཁག་ནི་དཔེ་ཕུན་སུམ་ཚོགས་པ་གྲ་རྒྱས་པ་ཞེ་དྲག་ཡོད་རེད་བ། ཡིན་ནའི་གཞོན་སྐྱེས་ཚོ་ལ་ཡ་དེང་དུས་ཤིག་ད་པོབ་ཟེར་ཡ་ལ་སོགས་པ་དེའི་རིགས་དེ་ཕལ་ཆེར་ཡོད་མ་རེད་སྐབས་དེ་ཡ། བྱས་ཙང་ང་ཚོའི་གྲས་ཀྱི་སྐབས་དེ་ཡ་གཞས་མང་ཆེ་ནུབ་ཕྱོགས་ཀྱི་པོབ་ཉན་གྱི་ཡོད་རེད། དེ་མིན་ན་ཅིག་རྒྱ་གར་གྱི་བོ་ལི་ཝུཌ་ལ་ཡ་བཟོས་བཞག་པའི་གཞས་དེ་འདྲ་ཉན་བསྡད་ཀྱི་ཡོད་རེད་བ། ད་འདི་སྟོང་ཆ་ཆེན་པོ་ཞིག་མཐོང་བྱས་ང་ཚོས་འདི་གི་གཞས་གསར་པ་རྩོམ་ཡག་གི་འགོ་བཙུགས་རེད། ང་ཚོའི་མི་རབས་འདི་གི་ད་འདུག་སེ་ཕྱི་མིག་བལྟས་པའི་སྐབས་དེ་དངོས་གནས་དྲང་གནས་ཅིག་གི་དེ་བྱས་པ་དེ་ད་ཡག་པོ་བྱུང་ཤག་བསམ་གྱི་འདུག་གཞི་རྩའི་པོབ་ཟེར་དུས་ཙམ་པ་ཅིག་ཨེན་ཊར་ཊེན་མེན་ཊི་མིའུ་ཟིག་མ་གཏོགས་ཅིག་ཚད་མཐོ་པོ་ཞེ་པོ་ད་གང་ཡང་མ་རེད་རེད་བ། ད་ཡིན་ནའི་པོབ་ཡོད་པ་དེ་ང་རང་ཚོ་བོད་སྐད་བེད་སྤྱོད་བཏང་བྱས་ན་ང་རང་ཚོ་བོད་པའི་ཡང་ཅིག་ག་རེ་ཟེར་རེད། མི་ཚེའི་ལོ་རྒྱུས་དང་འབྲེལ་བ་ཡོད་པའི་ནང་དོན་ཡོད་པ་ཅིག་བཏང་ཐུབ་པ་ཡིན་ན་ཡང་དགེ་མཚན་ཞིག་མཐོང་བྱས་ང་ཚོས་བཟོས་པ་རེད། ད་ད་ཆ་དངོས་གནས་བསམ་བློ་ཞིག་བཏང་ཡོང་དུས་ཙམ་པ་དེ་བཟོས་པ་དེ་ང་ཚོའི་མི་རབས་ཀྱིས་དཀའ་ལས་བརྒྱབ་པ་དེ་གོ་ཆོད་ཤག་བསམ་གྱི་འདུག་ལྷག་དོན་དུ་ཡང་ཆབ་སྲིད་ཀྱི་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན། སྒྱུ་རྩལ་གྱི་རིགས་འདི་ཆབ་སྲིད་ཀྱི་དགོས་མཁོ་ལ་ཡང་དམིགས་བྱས་ནས་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་པ་ཡིན་ན་ཧ་ལས་པའི་ནུས་པ་ཆེན་པོ་རེད་བ། བྱས་ཙང་ངས་དཔེ་མཚོན་རེ་ཅིག་ཞུས་པ་ཡིན་ན་སྔན་མ་བི་ཊལ་སི་ད་ཇོན་ལེ་ནན་གྱིས་བཏང་བཞག་པའི་གཞས་ཨི་མེ་ཇིན་ཟེར་ཡ་དེ་ཚོའི་གྲས་ད་དུས་རབས་ད་ལྟ་ཡིན་ནའི་ཁོ་རང་གཞས་འདི་ལྗགས་རྩོམ་གནང་པའི་སྐབས་དེ་70་དོན་གྲངས་འདི་འདྲ་ཞིག་ལ་ཡིན་པ་ཡོད། དུས་ད་ལྟ་ཡིན་ཟེར་ན་དུས་རབས་21པའི་ནང་ལ་ཧ་ལས་པའི་ཤུགས་རྐྱེན་ཆེན་པོ་ཅིག་ཡོད་རེད་བ། བྱས་ཙང་ང་ཚོས་ཅིག་ག་རེ་ཟེར་སྒྱུ་རྩལ་དེ་བེད་སྤྱོད་བཏང་ཐུབ་པ་ཡིན་ན་བོད་པའི་རྩ་དོན་དོན་དག་ལ་ནུས་པ་ངེས་ཅན་ཞིག་ཐོན་གྱི་རེད་བསམ་བྱས་ནས་ང་ཚོས་རེ་བ་བརྒྱབ་ཡོད་རེད། ངས་བལྟས་པ་ཡིན་ན་ནུས་པ་ག་ལ་གང་འཚམ་ཐོན་ཡོད་རེད་བསམ་གྱི་འདུག་དཔེ་གཅིག་ཞུས་པ་ཡིན་ན་བོད་ནས་བཏང་བཞག་པའི་མཐུན་སྒྲིལ་ཟེར་གཞས་ཤིག་གཏོང་བ། ད་དེ་ཚོའི་གྲས་ཀྱི་དངོས་གནས་ང་རང་ཚོ་བོད་པ་བོད་ཆོལ་ཁ་གསུམ་དེ་ཡ་དངོས་གནས་སྔར་བྱུང་མ་མྱོང་བའི་གཅིག་སྒྲིལ་ཤུགས་ཆེན་པོ་ཡོང་ཡག་དེ་ཚོ་ ཕྲན་བུ་ད་སྒྱུ་རྩལ་གྱི་ཐོག་ནས་བྱུང་བ་རེད་བསམ་གི། ང་རས་བྱས་པ་ཡིན་ན། ལྷག་དོན་དུ་བོད་ལ་ཡོད་པའི་སྒྱུ་རྩལ་བ་ཚོ་གི་སྐུ་ལས་བསྐྱོན་བྱས་ནས། དངོས་གནས་ག་རེ་ཞུ་དགོས་རེད་པ་ནི་ནུས་པ་ངེས་ཅན་ཞིག་ཐོན་ཡོད་རེད་བསམ་གྱི་འདུག་ལགས། རེད། ད་ག་དུས་ནས་གླུ་གཞས་ཀྱི་ད་ཕར་ཚུར་འབྲེལ་བ་གི་ཐོག་ལ་ནུས་པ་ཐོན་ཡ་དེ་རྒྱལ་ཁབ་ག་པར་ཡིན་ནའི་ལས་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ད་སྒྱུ་རྩལ་མ་ཡིན་པའི་དཔལ་ལྡན་ལགས་ནས་ད་ག་ཚོད་རེད། སྔོན་མ་ཡང་80ག་གྲངས་ནས་90ག་གྲངས་ནས་ཡིན་ཟེར། 90ག་གྲངས་ནས་བྱས་2007ཙམ་བར་དུ་ད་ཡང་བོད་ནང་ལོགས་ལ་ཡ་དྭ་ཕྲུག་ཁང་གཉིས་གསར་འཛུགས་གནང་བྱས་ཕྱག་ལས་གནང་ཡོད་རེད། དེ་ཚོ་ག་འདྲ་བྱུང་ན་ཡིན་ན་ཁྱོན་སྤྱི་ཡོངས་ནས། ལའོ། རེད། 97ལ་ཡང་ང་ཚོ་འགོ་བཙུགས་རེད། ད་ང་ཚོ་མི་རབས་དང་པོའི་གྲས་རེད། 97ལ་ཡ་ཁམས་ཕྱོགས་ལ་ཡ་བུ་ཕྲུག་ཁྱིམ་སྡེ་ཟེར་གྱི་ཡོད། གང་ཡིན་ཟེར་ན་ང་ཚོའི་འདི་སློབ་གྲྭ་གཅིག་པོ་མ་རེད། སྤུ་གུ་ཚོ་དཔེ་ཁྱིམ་ཚང་ཁྱིམ་ཚང་སྡོད་གནས་ཡོད་པའི་ད་ག་རེ་ཟེར་རེད། TCV འདྲ་པོ་རོབ་ཅིག་རེད། འོ་97ལ་ཡ་འདུག་སེ་འགོ་བཙུགས་ནས། ད་ལོ་རེ་ལོ་རེ་གྲ་རྒྱས་རུ་རྒྱས་རུ་རུ་ཕྱིན་བྱས། ད་ཆ་ང་ཚོའི་བུ་ཕྲུག་ཁྱིམ་སྡེ་གཉིས་པ་ཅིག་ཨ་ནི་ཨ་མདོ་ས་ཁུལ་ལ་བརྒྱབ་རེད། 2006ལོ་ལ། ཁྱོན་བསྡོམས་ནས་ང་ཚོ་སྤུ་གུ་600མ་ཟིན་ཅིག་སྐྱེད་སྲིང་བྱས་པ་རེད། དེ་གས་དེ་98%ལྟ་བུ་ཅིག་ད་དྭ་ཕྲུག་གཞས་ཅིག་རེད། ཕ་མ་གཉིས་ཆར་མེད་པའི་དྭ་ཕྲུག་གཞས་ཅིག་རེད། བྱས་ཙང་ད་ལྟ་ཅིག་ཕྱོགས་བསྡོམས་རེ་བརྒྱབ་ཡིན་ན་ལས་གྲྭ་དཔེ་རང་ཡག་པོ་འགྲོ་གི་འདུག་ལ། དཔེ་ར་བ་ཞུ་བ་ཡིན་ན་ཁམས་ཕྱོགས་ནས་ད་སྤུ་གུ་འདི་ག་དེ་ལོ་21ཕྱིན་པ་ཡིན་པ་སོང་ཙང་། ལོ་21འཛིན་གྲྭ་དྲུག་པ་ནས་བྱས་ནས་འཛིན་གྲྭ་13བར་དུ་གཅིག་ཕྱིན། དེ་ནས་གཅིག་སློབ་གྲྭ་ཆེན་མོ་ལ་ཕྱིན་ནས་ད་སློབ་གྲྭ་ཆེན་མོ་ཐོན་མཁན་སྒྱུ་རྩལ་བ། སྨན་པ། དགེ་རྒན། ལས་བྱེད་པ་ལ་སོགས་པ་གྲངས་ལས་འདས་པ་མང་པོ་ཅིག་ཡོང་གི་འདུག་ལ། དེ་ཚོ་བསམ་བཏང་དུས་ཙམ་པ་ཁོ་རང་ཚོ་སྒེར་གྱི་མི་ཚེ་འགྲིག་པ་ཙམ་མ་ཚད་པའི་སྤྱི་ཚོགས་དེའི་ནང་ལ་ཡ་ཨ་ནི་ག་རེ་ཟེར་རེད། ཞབས་ཞུ་བྱེད་ཡག་གི་ནུས་པ་རེད་པ་ག་ལ་གང་ལ་སླེབས་བསྡད་ཀྱི་འདུག་ཨ་ནི་མགོ་ལོག་ལྟ་བུ་ཅིག་ལ་ཡ་ཆ་མཚོན་པ་ཡིན་ཟེར་ན། མགོ་ལོག་འདི་ད་སློབ་གྲྭ་བཙུགས་ནས་ལོ་11ལས་ཕྱིན་ཡོད་མ་རེད་དེ། དཔེ་ར་ཞུས་ཡོད་ན་2015ལོ་ལ་ཡ་མགོ་ལོག་རང་སྐྱོང་ཁུལ་ནང་ལ་ཡ་རྫོང་ཁག་དྲུག་ཡོད་རེད། རྫོང་ཁག་དྲུག་ནང་ལ་ཡ་སློབ་གྲྭ་ཕལ་ཆེར་གཞུང་དང་གཞུང་འབྲེལ་མ་ཡིན་པའི་སློབ་གྲྭ་72ཙམ་ཞིག་འདུག་སློབ་མ་5000ཙམ་ཞིག་ཡོད་པ་འདྲ། ད་འདི་གས་དེ་ནང་ནས་2015ལོ་ལ་ང་ཚོ་སྟག་བྲག་སློབ་གྲྭ་འདི་གས་དེ་དཔེ་རྩེ་ཕུད་ནང་ལ་ཡ་སླེབས་རེད། རྒྱལ་ཡོངས་ཡིག་ཚད་སྐབས་དེ་ཨང་དང་པོ་ལེན་པ་རེད། བྱས་ཙང་འདི་ག་རེ་ཟེར་རེད། ང་ཚོ་དཀའ་ལས་ཤིག་བརྒྱབ་པ་ཡིན་ན་ནུས་པ་ཞིག་ཐོན་གྱི་འདུག་ཞུ་ཡ་ཡིན། ཡིན་ན་ངའི་གནས་ཚུལ་ཞུ་ཡ་འདི་གས་དེ་ཚང་མ་ཡང་ག་རེ་ཟེར་རེད། ད་ཟུར་བལྟས་རང་ཡིན་མ་གཏོགས་ཅིག་ང་ཚོགས་པ་འདིའི་ནང་ལ་ཡ་སྔན་མ་ངས་འགན་རབ་ཅིག་འཁྱེར་བ་རེད་དེ། ད་ད་ཆ་ཡང་འགན་ག་རེ་ཟེར་ང་བར་ལམ་ཅིག་ལ་ཡ་ན་སོང་། གཞི་གཅིག་པ་ན་སོང་། དེའི་རྐྱེན་པས་ཨ་ནི་ལས་གྲྭ་ཚང་མའི་ནང་ནས་ཕར་ཕྱིར་འཐེན་བྱས་བྱས། ད་ཆ་ང་ག་རེ་ཟེར་རེད། ཟུར་ནས་བལྟས་བསྡད་པ་ཅིག་མ་གཏོགས་ཅིག་ང་ལ་འགན་རབ་ནི་རེད་རྩ་བ་ཉིད་ནས་མེད། ལགས་སོ། ངས་ཞུ་ཡ་འདི་གས་དེ་ད་ངས་གོ་བ་འདི་གས་དེ་ཞུ་དགོས་རེད་ལགས། ལགས་སོ། ད་དཔལ་ལྡན་ལགས་ད་སློབ་གྲྭ་དེ་ནས་ད་ཕྱག་ལས་འདྲ་པོ་ཅིག་རྒན་ཡོལ་འདྲ་པོ་ཅིག་ལགས་རེད་ལགས། འབྲེལ་བ་མེད་པ་ཅིག་གནང་གསུང་གི་འདུག་བ། ད་རྒྱུན་དུ་ད་སྨན་པ་ཅིག་ཡིན་པའི་ངོས་ནས་དེའི་གོང་ལ་ད་བོད་ནང་ཕེབས་པའི་གི་ཉམས་མྱོང་དང་དེ་ཚོའི་ཐོག་ནས་ང་ཚོ་བོད་པའི་སྤྱི་ཚོགས་ཁྲོད་ལ་ཡ་ད་ནད་གཞི་དང་འཕྲོད་བསྟེན་ཐོག་ལ་དོ་སྣང་དང་དེ་འདྲས་ད་འདང་གི་མེད་པའི་བསམ་བློ་མང་པོ་ཅིག་མི་མང་པོ་ཅིག་ལ་ཡོད་རེད་པ། ད་སྨན་པ་ཅིག་ངོས་ནས་བོད་ནང་ལ་ཕེབས་དེ་འདྲའི་སྐབས་དུས་ང་ཚོའི་བོད་པའི་སྤྱི་ཚོགས་ནང་ན་ཚ་མི་མང་པོ་ལ་ཡ་དཀའ་ངལ་ཆེ་ཤོས་དེ་ག་རེ་གཟིགས་འདུག་ཨོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ན་ཚའི་རིགས་མང་པོ་ཞེ་དྲག་འདུག་དཔེ་རོབ་ཞུས་ན་ང་ཚོ་ཁམས་ཕྱོགས་ལ་ཡ་ད་ཅིག་འཚོ་བའི་སྐྱེལ་སྟངས་ཐོག་ནས་ཕལ་ཆེར་འབྲེལ་བ་ཅིག་ཡོད་པ་འདྲ། ཁྲག་ཤེད་མཐོ་བའི་ནད་དེ་ཕོན་ཆེན་པོ་ཞེ་དྲག་རེད་ཤག་ལགས་སོ། གཅིག་བལྟས་ན་འདི་རེད། ད་ག་ནང་བཞིན་ཕོ་བ་གི་ནད་དེ་གཞི་རྒྱ་ཆེན་པོ་ཞེ་དྲག་རེད་ཤག་ཉེ་ཆར་རྒྱ་གར་རང་ལ་ཡ་ཨ་ནི་ག་རེ་ཟེར་དགེ་འདུན་པ་རྣམ་པ་ཚོ་ལ་ཡ། རེད། རྒྱུད་སྟོད་ཀྱི་དགེ་འདུན་པ་ཚོ་ལ་ཡ། ཨོ་ད་ག་ནང་བཞིན་ཞིབ་འཇུག་ཅིག་གནང་ནས་གྲུབ་དོན་རོབ་ག་རེ་བྱུང་འདུག་ཟེར་ན། ཧ་ལམ་ཅིག་70%ཡས་མས་ཅིག་ལ་ཡ་ག་རེ་ཟེར་རེད། ཕོ་བ་ནང་ལ་ཡ་རྨ་བཟོ་མཁན་གྱི་ནད་འབུ་ཅིག་ཡོད་རེད་པ། ནད་འབུ་ཕྲ་རབ། Helicobacter pylori ཟེར་ཅིག་ཨོ་འདི་70%ཐམ་པ་ལ་ཡ་འདུག་ཅེས་གསུངས་འདུག་བ། འདི་ཞེ་དྲག་ཚད་མཐོ་བ་རེད་བ། བྱས་ཙང་ནད་འབུ་འདི་ཕོ་བ་ནང་ལ་སླེབས་ཕྱིན་ཆད་ལ་ཡ་ཕོ་བ་ལ་ཡ་རྨ་ཁ་བཟོས་པ་ཙམ་མ་ཚད་པས། ཨ་ནི་ཕུགས་རྒྱང་རིང་པོ་བསམ་བློ་ཞིག་བཏང་པ་ཡིན་ན་རྨ་ཁ་དེ་ཨ་ནི་འབྲས་སྐྲན་ཆགས་བྱས་ཨ་ནི་ནད་གཞི་ལྗིད་པོ་ཞེ་དྲག་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་སྣང་ཆུང་བྱེད་ཡག་གི་ནད་ཅིག་རྩ་བ་ཉིད་ནས་མ་རེད། སྟབས་ལེགས་པ་ཅིག་ལ་ནད་འབུ་ཅིག་ཡིན་པ་སོང་ཙང་ནད་འབུ་ལ་ཡ་འགོག་སྨན་བཏང་ཡག་ཡོད་དུས་ཙམ་པ་ནད་འབུ་དེ་རྦད་དེ་ཚད་ལྡན་ཐོག་ནས་བཅོས་ཐུབ་ཀྱི་ཡོད་རེད། དེ་རིང་སང་ཉིན་ད་སྨན་རོབ་ཁག་གསུམ་བཞི་ཙམ་བཏང་དགོས་རེད། དེ་བཏང་པ་ཡིན་ན་ཧ་ལམ་སངས་དྲག་བཟོ་ཐུབ་ཡོད་རེད། ད་དེ་ཚོ་ཡང་ཟས་སྤྱོད་དང་འབྲེལ་བ་ཞེ་དྲག་ཡོད་རེད། གཅིག་གཙང་སྦྲ་འཕྲོད་བསྟེན་ཡག་པོ་མེད་པའི་རྐྱེན་གྱིས་ཨ་ནི་ནད་འབུ་འདི་གཅིག་ནས་གཅིག་ལ་ཕར་འགོས་བྱས། ལྷག་དོན་དུ་ག་རེ་ཟེར་ལྟོ་ཆས་ཀྱི་རིགས་ལ་ཡ་གཙང་མ་མེད་པ་ཡིན་ན་ད་གཅིག་གི་བཙོག་པ་དང་འབྲེལ་བ་རོབ་ཅིག་ཆགས་པ་ཡིན་སོང་ནས་ནད་འབུ་གཟུགས་པོ་ནང་སླེབས་འདུག་ཨང་། ཨོ་དེ་འདྲ་ཡིན་དུས་ཙམ་པ་དེ་ཚོ་ལ་ཡ་ཐུགས་སྣང་ངེས་པར་དུ་གནང་དགོས་ཀྱི་རེད་ཤག་ རྒྱུན་ལྡན་ནས་སློབ་གསོའི་ཐོག་ནས་འདང་གི་མེད་པ་དེ་ཁ་གསལ་པོ་རེད་ཤག་མི་མང་ཚོ་གི་ད་ལྟ་ཧེ་ལི་ཀོ་བེག་ཊར་ཟེར་ཡ་ར་སོགས་པ་དེ་ཚོ་ད་ཕལ་ཆེར་གསན་མྱོང་ཁོ་ར་ཡོད་ས་མ་རེད། ད་ག་ནང་བཞིན་ ད་ཡིན་ནའི་བོད་པའི་ནང་མང་པོ་ཕོག་ན་གི་ཕོག་ན་གི་གསུང་མཁན་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ད་ག་རང་ད་ག་རང་ད་ ང་ཚོའི་གི་ཟས་སྤྱོད་དེ་ཚོ་དང་འབྲེལ་བ་ཆགས་ཀྱི་ཡོད་ན་མ་རེད། ཞག་རྩི་དང་ད་གཟབ་གཟབ་ག་རེ་བྱེད་དགོས། ལགས། ཟས་སྤྱོད་ཐོག་ནས་ད་འབྲེལ་བ་ཞེ་པོ་ཡོད་རེད། ད་རྒྱུན་ལྡན་ནས་ང་རང་ཚོ་འདི་བ་ནུབ་ཕྱོགས་ནང་ལ་ཅིག་གཟིགས་ན་ད་མི་ཚང་མ་རྦད་དེ་འཕྲོད་བསྟེན་ལ་ཡ་དོ་སྣང་ཆེན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ཟས་སྤྱོད་བསྟེན་པའི་སྐབས་ལ་ཡ་སོ་སོས་དོ་སྣང་བྱས་བྱས་ལྟོ་ཆས་རིགས་ག་རེ་ཟོས་ན་གཟུགས་པོ་ལ་ཕན་ནུས་འབྲེལ་ཐུབ་རེད། ག་རེ་ཟོས་ན་གནོད་ཀྱི་ཡོད་རེད། དེ་ག་དེ་ཚང་མ་ཞིབ་འཇུག་ཡག་པོ་གནང་གི་འདུག་དེའི་ཐོག་ལ་ཡ་སོ་སོའི་ངོས་རྐྱང་ནས་སོ་སོའི་འཕྲོད་བསྟེན་གྱི་དོན་དག་ལ་ཡ་འབད་པ་ག་རེ་གནང་དགོས་ཀྱི་ཡོད་མེད་དེ་ག་དེ་ཚང་མ་མཁྱེན་བྱས། ད་དཔེ་རུ་ཞུས་ན་ང་འདི་བ་ཨ་མི་རི་ཀ་ལ་བསྡད་ནས་ཞག་པོ་ཁ་ཤས་ཤིག་ལ་ཕྱིན་ཡོད་མ་རེད་དེ། མི་ཚང་མ་ཅིག་ག་རེ་ཟེར་རེད། ཇོག་གིང་བྱས་ནས་རྒྱུག་བྱས་ནས་དཔེ་འདི་ཁོ་རང་ཞེ་པོ་དོ་སྣང་ཤུགས་ཆེན་པོ་འདུག་ཨ། ཨོ་དེ་ཚོའི་གྲས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདང་གི་མེད་པའི་བཟོ་འདྲ་ཞིག་འདུག་ལགས་སོ། དངོས་གནས་བྱས་པ་ཡིན་ན་འདི་ག་དེ་ཡག་པོ་བྱས་ནས་ག་རེ་ཟེར་རེད། ལག་བསྟར་བྱས་པ་ཡིན་ན་ཏན་ཏན་ཚེ་རིང་རུ་འགྲོ་ཡག་གི་ཐབས་ཤེས་བརྟན་པོ་རེད་བསམ་འདུག་ལགས་འོང་། ལགས་སོ། རྣམ་པ་ཚོས་ང་ཚོ་ལ་ཞལ་པར་གནང་པ་ཡིན་ན་ང་ཚོས་ཞལ་པར་ཨང་ཀི་འདི་ད་ལྟ་བསྟན་བཞིན་པ་ཡིན། འདི་ནང་ནས་ཞལ་པར་ཨང་ཀི་14་མགོ་དེ་4་ཡོད་མཁན་འདི་གསར་པ་ཅིག་རེད། རྒྱ་ནག་ནང་ལོགས་ནས་ཚུར་བཏང་ཡ་ཡོད་པ་དེ་འདྲ་ཅིག་རེད། བྱས་ཙང་ག་བོད་ནང་ལོགས་ནས་ཞལ་པར་གནང་མཁན་ཡོད་པ་ཡིན་ན་ཨང་ཀི་ད་གའི་སྒང་བཏང་པ་ཡིན་ན་ཡང་ཕྱག་རིན་མ་དགོས་པའི་ཐོག་ནས་ཞལ་པར་ཤར་རྒྱག་འགྲོ་གི་རེད་ཟེར་བྱས་བྱས་ཞུ་ཡ་ཡིན། བྱས་ཙང་ཞལ་པར་གནང་མཁན་ཡོད་པ་ཡིན་ན་ང་ཚོའི་གཞས་པ་དང་སྨན་པ་གྲགས་ཅན་སྟག་དཔལ་ལྡན་ལགས་ལ་བཀའ་འདྲི་ཞུ་རོགས་གནང་ཞུ་ཡིན། སྟག་དཔལ་ལྡན་ལགས་ད་ལྟ་གོང་ལ་ཡང་གསུངས་སོང་། ན་ཚ་གཞན་དག་དེ་བོད་པའི་ནང་ལ་ཡང་ཁྲག་ཤེད་མཐོ་པོའི་ན་ཚ་དེ། ཁྲག་ཤེད་མཐོ་པོའི་ན་ཚ་དེ་ཡང་བོད་པ་ཚོ་ལ་སྤྱིར་བཏང་ཡོང་དགོས་ཡ་དེ་བོད་ས་མཐོ་གི་གནས་སྟངས་ཀྱི་རྐྱེན་པས་རེད། ག་རེ་བྱས་ནས་ཡང་བོད་པ་ལ་ཁྲག་ཤེད་མཐོ་པོའི་ནད་དེ། ངས་དོ་སྣང་ག་རེ་བྱུང་ཟེར་ན་ཞུས་པ་ཡིན་ན་ཁམས་ཕྱོགས་ལ་ཡ་ཇ་ཐང་དེ་རྦད་དེ་ཚད་ལས་བརྒལ་བ་མང་པོ་མཆོད་ཀྱི་འདུག་མ་གཞི་ང་རང་ཚོ་བོད་པའི་ཁ་ས་མཐོ་པོ་ཡིན་ཙང་གནམ་གྲང་མོ་ཡོད་དུས་ཙམ་ད་ཇ་འཐུང་ཡག་གི་ལམ་ལུགས་སྲོལ་ཆགས་བསྡད་ཡོད་རེད་བ། ཇ་ཐང་འདིའི་ནང་ལ་ཡ་རྫས་ཅིག་ཡོད་རེད། འདི་གི་ཁྲག་ཤེད་རྒྱས་ཡག་གི་ཏན་ཏན་ནུས་པ་ཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་ཇ་བོད་ལ་ཡ་ཇ་བག་ཆུང་འདི་འདྲ་ཡོང་ང་། དེ་ཚོའི་གྲས་དར་རྩེ་མདོ་དང་རྒྱ་ནག་ཁུལ་ནས་ཚུར་ནང་འདྲེན་བྱེད་པའི་སྐབས་ལ་ཡ་གཅིག་ག་རེ་ཟེར་རེད། རྙོག་དྲ་པོ་དེ་ག་དེ་ང་ཚོ་ལ་ཡ་ཕལ་ཆེར་བཙོང་གི་ཡོད་ས་རེད། ངས་སྔས་མ་ཞིབ་འཇུག་ཡིག་ཆ་ཞིག་མཐོང་སོང་། ཐའེ་ཝན་དུ་བ་ནས་ཞིབ་འཇུག་བྱས་བཞག་པ་ཞིག་འོ་འདིའི་ནང་ལ་ག་རེ་བྲིས་འདུག་ཟེར་སོང་ན། ཇ་ནག་པོ་འདིའི་རྐྱེན་པས་མཁལ་མ་ལ་ཡ་དུག་པ་ཆེན་པོ་ཞེ་པོ་བཏང་གི་ཡོད་འདྲ། མཁལ་མ་ལ་ཡ་ན་ཚ་བཟོ་གི་ཡོད་ས་རེད། མཁལ་མ་དང་ཁྲག་ཤེད་གཉིས་འབྲེལ་བ་ཡོད་རེད་པ། བྱས་ཙང་འདི་འདྲའི་དང་ཨ་ནི་ཞག་རྩི་ཆེན་པོ་མཆོད་ཡ་དེ། ཞག་རྩི་ཆེན་པོ་མཆོད་ཡ་དེ་ད་དངོས་གནས་བྱས་པ་ཡིན་ན་ཁྲག་ཤེད་གཅིག་པོ་མ་རེད། ད་གཟུགས་པོའི་ནང་ལ་ཡོད་པའི་ག་རེ་ཟེར་ན་འཕར་རྩ་ཡོད་རེད། འཕར་རྩ་ཁྱོན་ཡོངས་ལ་ཡ་དུག་པ་བཏང་གི་ཡོད་རེད། གཅིག་རྩི་ཤ་བཟོ་འདྲ་ཅིག་རྩའི་ནང་ལ་ཡ་སླེབས་བྱས་ནས་ཨ་ནི་འདི་ག་རེ་ཟེར་རེད། ཐུབ་རུ་ཐུབ་རུ་ཐུབ་རུ་ཕྱིན་པ་ཡིན་སོང་ན་ཨ་ནི་ཉི་མ་གཅིག་ག་རེ་ཟེར་རེད། རྩ་འགག་བྱས་ནས་ཀླད་པ་ལ་ཡ་འགྲོ་མཁན་གྱི་རྩ་དེ་འགག་པ་ཡིན་སོང་ན་ཀླད་རྩ་འགག་བྱས་ནས་ཨ་ནི་གྲིབ་སྐྱོན་ཕོག་ནས་གྲོངས་མཁན་ལ་སོགས་པ་དང་མ་གྲོངས་ནས་ཨ་ནི་གཅིག་གཟུགས་པོ་ཕྱེད་ཀ་འགུལ་སྐྱོད་རྒྱག་མེད་པ་དེ་འདྲ་གཞི་བྱེད་པའི་ན་ཚ་དེ་འདྲ་ཡོང་གི་འདུག་ཨང་། ད་ག་ནང་བཞིན་སྙིང་གི་རྩ་རུ་ཅིག་འགག་པ་ཡིན་སོང་ན་སྙིང་རྩ་འགག་ནས་སྐད་ཅིག་ད་ག་རང་ལ་ཡ་ཤི་མཁན་དེ་འདྲ་ཡོང་གི་འདུག་ཨང་། བྱས་ཙང་དེ་ཚོ་ཚང་མ་ད་རྩ་དང་འབྲེལ་བ་ཞེ་པོ་ཡོད་རེད། ལགས་སོ། འདུག་པ་ལ་རྒྱུན་ལྡན་ནུབ་ཕྱོགས་པའི་གསོ་བ་རིག་པ་ནང་ག་རེ་བཤད་སྲོལ་ཡོད་རེད་ཟེར་ན་ཞུས་པ་ཡིན་ན། ཨ་ནི་ཚེ་རིང་པོ་དང་འཕར་རྩ་གཉིས་ཀྱི་བར་ལ་ཡ་འབྲེལ་བ་ཡོད་རེད། མི་མང་ཆེ་འདས་གྲོངས་འགྲོ་ཡས་དེ་འཕར་རྩ་འགག་བྱས་གྲོངས་ཀྱི་ཡོད་རེད། བྱས་ཙང་འཕར་རྩ་ཡག་པོ་བཟོ་ཡག་གི་ཆེད་དུ་ཨ་ནི་ཟས་སྤྱོད་བསྟེན་པའི་སྐབས་ལ་ཡ་གཟབ་གཟབ་བྱེད་ཡག་དང་ཨ་ནི་གཟུགས་པོ་ལ་ཡ་བརྡབ་གསིག་མང་པོ་བཏང་དགོས་ཀྱི་ཡོད་རེད། བརྡབ་གསིག་མང་པོ་ཞུ་དུས་ཙམ་པ་ཅིག་ད་ཇོ་གིང་བྱེད་ཡག་ལ་སོགས་པ་དང་ཨ་ནི་ང་རང་ཚོ་བོད་པ་ཡིན་ཕྱིན་ཆད་ལ་ཡ་ད་ང་རང་ཚོ་མང་ཆེ་ནང་པ་ཡིན་པ་ཅིག་ལ་ཡ་ངོས་འཛིན་བྱེད་དགོས་རེད་པ། དེ་འདྲ་ཡིན་དུས་ཙམ་པ་སྐུ་ཕྱག་ཕུལ་ཡག་ལ་སོགས་པ་དང་ཞབས་སྐོར་ཐེབས་ཡག་དེ་ཚོ་དཔེ་མི་སྲིད་ཡག་པོ་ཡོད་རེད། གང་ལ་ཞུས་པ་ཡིན་ན། ལུས་སེམས་གཉིས་ལ་ཡང་ཕན་གྱི་ཡོད་རེད་པ། ལུས་ལ་ཕན་པ་ཙམ་མ་ཚད་པའི་སེམས་ཀྱི་དཀའ་ངལ་སེལ་ཡག་དང་སེམས་ལ་ཡང་ཅིག་ཞི་བདེ་བག་ཕེབས་ཡོང་ཡག་གི་ཐོག་ལ་ཁྱད་ཆོས་ཏན་ཏན་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་དྲན་གནང་ཐུབ་ན་ཞེ་དྲག་ཡག་པོ་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ད་སྤྱི་ཡོངས་ནས་བོད་ནང་ལོགས་ལ་ཕེབས་པའི་གི་ཉམས་མྱོང་གི་ཐོག་ནས་ད་བག་ཆགས་རེ་ཆེ་ཤོས་ག་རེ་བྱུང་ན། བག་ཆགས་ཆེ་ཤོས་བོད་ལ་ཡ། ད་ང་97ནས་2007བར་དུ་ལ་ཡ་ལོ་རྟག་པར་ཕྱིན་ཡོད་རེད། ལོ་རྟག་པར་ཕྱིན་ཡོད་རེད། བྱས་ཙང་མི་མང་པོ་ཞིག་འདུག་མི་མང་པོ་ཞིག་དང་འབྲེལ་བ་བྱུང་ཡོད་རེད། བྱས་ཙང་ང་བོད་ཀྱི་མི་ལ་ཡ་ཧང་ག་རེ་ཟེར་འདུག་ཟེར་ན་ཁོང་ཚོའི་སྙིང་སྟོབས་འདི་ལ་ཧ་ལས་པའི་སྙིང་སྟོབས་ཆེན་པོ་རེད་ཤག་དངོས་གནས་དྲང་གནས་ཅིག་ང་ཚོ་ཕྱི་ལ་ཡོང་མཁན་དེ་ཚོ་ད་ད་ག་ཕ་ག་རེད་ཤག་དྲང་པོ་ཞུས་ནས་སྙིང་སྟོབས་རེད། ད་ག་ནང་བཞིན་སོ་སོའི་མི་རིགས་ཀྱི་ལ་རྒྱ། མི་རིགས་ཀྱི་རིག་གཞུང་ལ་ཡ་བདག་ཉར་བྱེད་ཡ། མི་རིགས་ཀྱི་སྐད་ཡིག་ལ་ཡ་སྲུང་སྐྱོབ་བྱེད་ཡ་དེ་ཚོའི་གྲས་ལ་ད་དངོས་གནས་ ང་ཚོ་བོད་ལ་ཕར་མིག་དཔེ་ལྟ་དགོས་ཡ་རབས་ཤིག་འདུག་འོ་དེ་ཚོ་ཚང་མ་ང་ལ་ཡ་རྦད་དེ་ག་རེ་ཟེར་དགོས་རེད་ད། དཔེ་མི་སྲིད་ཀྱི་ག་རེ་ཟེར་དགོས་རེད། བག་ཆགས་རུ་གཏིང་ཟབ་པོ་ཞེ་པོ་བཞག་སོང་། ཨ་ནི་ཁོ་ཚོ་མཐོང་ཡོང་དུས་ཙམ་པ་དངོས་གནས་དྲང་གནས་ཅིག་མ་འོངས་པ་ལ་ཡ་ང་ཚོ་ད་ལྟ་ལས་སླ་པོ་ཅིག་རེད་མི་འདུག་བོད་པ་ཟེར་དེ་ལས་སླ་པོ་ཅིག་རེད་མི་འདུག་རེ་བ་འདུག་བསམ་བསམ་ཅིག་ང་སེམས་ལ་འཁོར་ཞིག་ལབ་འོང་། ལགས་སོ་ལགས་སོ། ད་ལྟ་འདི་བར་དུ་དེ་ཞལ་པར་ཅིག་ཡོང་གི་འདུག་རྒྱ་གར་ནས་ཚེ་རིང་ལགས་དང་། དེའི་རྗེས་ལ་ཡ་ཚེ་རིང་རྡོ་རྗེ་ལགས་ཧོང་ཀོང་ནས་ཡིན་ས་རེད། གཉའ་ལ་ཚེ་རིང་ལགས་གསུང་རོགས་གནང་། ཚེ་རིང་ལགས་ཞལ་པར་གསན་གྱི་ཡོད། ཨོ། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། གསུང་རོགས་གནང་། ང་འདི་བཀའ་འདྲི་ཞུ་ཡ་འདི་ང་ ཁྱེད་རང་གི་ཞལ་པར་འདི་གསལ་པོ་མི་འདུག་ཡ་ཕྱག་ལ་བཞེས་རོགས་གནང་། ཡ་འདི་ཚེ་རིང་རྡོ་རྗེ་ཧོན་སུར་ནས་འདུག་གསུང་རོགས་གནང་། གཞན་དག་འདི་ཚེ་རིང་ལགས་དང་རྒྱ་གར་ནས་ཆད་བཞག་ཧོན་སུར་ནས་གསུང་རོགས་གནང་། ཧོན་སུར་ནས་གསན་གྱི་ཡོད་ན། ཆད་ཡིན་ས་རེད། ལོ། ཨ་ནི་ད་ག་སུ་རེད། དཔལ་ལྡན་ལགས་ཕྱོགས་གཞན་དག་ཅིག་ནས་ཡང་ད་གླུ་གཞས་བཏང་ན་ངས་སྨན་པ་ད་མང་པོ་བྱུང་བྱུང་ཟེར་ཏེ་ཡིན་ནའི་ད་ཡང་འཇར་མ་ནི་ནང་ལ་ཡ་ད་སྔ་ས་ནས་ཕེབས་མཁན་བོད་པ་རྙིང་པ་ཅིག་རེད་བ། དེ་མ་ཚད་པའི་ད་ད་ལྟ་བོད་ཀྱི་འཇར་འཁོད་བོད་རིགས་ཚོགས་པ་ཟེར་ཡ་79་ལོ་ལ་ཡ་བཙུགས་གནང་ཡ་དང་། ད་ག་ནང་བཞིན་82་ལ་ཡ་བོད་ཀྱི་རིག་གཞུང་གི་ཚོགས་པ་བཙུགས་གནང་ཡ། དེ་ནས་89་ལོ་ལ་ཡ་ད་དངོས་སུ་ད་ལྟ་བར་དུ་སྐད་གྲགས་ཡོད་པ། ད་ད་ལྟ་ག་རེ་ཟེར་རེད། བོད་རིགས་ཚོགས་པ་ཟེར་ཡ་དེ་རེད་བ། འཇར་མན་བོད་རིགས་ཚོགས་པ་ཞུ་ཡ་དེ་ད་ལྟ་བར་དུ་ད་སྐད་གྲགས་ཆེན་པོ་ཅིག་བྱུང་བསྡད་ཡོད་རེད་བ། དེ་ཚོ་ཐོག་མར་བཙུགས་གནང་དུས་དགོངས་པ་ག་རེ་བཞེས་ཡོད་ན་དང་། དེ་དུས་བོད་པའི་མི་འབོར་དེ་ག་འདྲས་རེད། ད་ལྟའི་གནས་སྟངས་དང་ཁྱད་པར་ག་འདྲས་རེད། ལགས་པ་དེ་དུས་ང་ཚོ་ཆེས་ཉུང་ཤས་རེད། དངོས་གནས་དྲང་གནས་ཅིག་འཇར་མན་ཁྱོན་ཡོངས་ལ་ཡ་བོད་པ་30་ཁ་གྲངས་ཅིག་མ་གཏོགས་ཡོད་མ་རེད། 30་ཁ་གྲངས་ཅིག་མ་གཏོགས་ཡོད་མ་རེད། བྱས་ཙང་ང་ཚོ་དང་པོ་ཐོག་མར་79་ལོ་ལ་ཡ་བོད་རིགས་ཚོགས་པ་དེ་བཙུགས་ཡ་དེ། ང་ཚོ་ཕ་གིར་ཡ་འཇར་མན་ལ་གནས་སྡོད་བྱེད་མཁན་ང་ཚོ་སློབ་གྲྭ་གཅིག་པ་ཡིན་པ་ཟླ་བ་ལྷ་མོ་ཞུ་མཁན་ཅིག་ཡོད། ཁོ་རང་གིས་རྐང་ཐུགས་ཁུར་བཞེས་བྱས་བཙུགས་གནང་བ་རེད། དེ་ནས་ང་ཚོ་བོད་རིགས་ཚོགས་པ་གཅིག་བཙུགས། རྨང་གཞི་རབ་དང་པོ་དེའི་སྟེང་དེ་ནས་གཅིག་ག་རེ་ཟེར། ད་ང་ཚོ་བོད་པ་ཉུང་ཉུང་ཞེ་པོ་ཅིག་ཡིན་ཙང་ང་རང་ཚོ་རྒྱལ་ཁབ་དོན་དག་ལ་ཡ་ལས་ཀ་གནད་ཐིག་པོ་ཅིག་བྱེད་ཐུབ་ཀྱི་མེད་དུས། རིག་གཞུང་ཚོགས་པ་ཟེར་ཏེ་82་ལོ་ལ་བཙུགས་པ་རེད། ང་ཚོའི་རེ་བ་ག་རེ་རེད་ཟེར་ན། གཅིག་འཇར་མན་མི་མང་ལ་ཡ་བོད་པའི་རིག་གཞུང་ངོ་སྤྲོད་བྱས་པའི་ཞོར་ལ་ཡ་ཨ་ནི་བོད་པའི་ག་རེ་ཟེར་རྩ་དོན་ལ་ཅིག་རྒྱབ་སྐྱོར་རོ་ག་ལ་གང་འཚམ་རག་མི་ཡོང་ངས་བསམ་ནས་རེ་བ་འདི་བརྒྱབ་རེད་དེ། རེ་བ་དེ་འགྲུབ་ཡོད་མ་རེད། དྲང་པོ་ཞུས་པ་ཡིན་ན་མང་ཆེ་གིས་བོད་པའི་ཆོས་དང་བོད་པའི་རིག་གནས་ལ་ཡ་ཞེ་པོ་ཅིག་ཐུགས་སྣང་གནང་བ་མ་གཏོགས་ཅིག་ཆབ་སྲིད་སྐོར་སྐད་བཤད་དུས་ཙམ་པ་ད་ག་ཚོད་ཅིག་གིས་ཁོ་རང་ཚོ་ལ་ཡ་མཐོང་དུ་གནང་མི་འདུག་བྱས་ཙང་ང་ཚོ་ད་ཆབ་སྲིད་རང་གི་ལ་ཡ་དམིགས་བྱས་ནས་ང་ཚོ་ཚོགས་པ་ཞིག་བཙུགས་དགོས་ཀྱི་འདུག་ཟེར་ནས་89་ལོ་ལ་ཡ་ད་ལྟ་ཁྱེད་རང་ཚོ་ཡང་འཇར་མན་གྱི་མིང་ཅིག་ཡོད་རེད། ད་Tibet-Initiative Deutschland ཟེར་ཡ་དེ། འཇར་མན་བོད་ཀྱི་རོགས་སྐྱོར་ཚོགས་པ། རོགས་སྐྱོར་ཚོགས་པ་ཞིག་བཙུགས་པ་རེད། རོགས་སྐྱོར་ཚོགས་པ་ཞུ་དུས་ཙམ་པ་ཡང་དཔལ་འབྱོར་གྱི་རོགས་སྐྱོར་འདི་ཟེར་གྱི་ཡོད་མ་རེད། ཆབ་སྲིད་རང་ལ་དམིགས་བྱས་ནས་རོགས་སྐྱོར་ཚོགས་པ་ཞིག་བཙུགས་པ་རེད། དེའི་སྐབས་དེ་ང་ཚོས་ག་རེ་ཟེར་ན་རྩ་ཁྲིམས་དེ་ཚོ་ཚང་མ་ད་ཚོགས་པའི་རྩ་ཁྲིམས་ཅིག་དགོས་རེད་པ། དེ་ཚོ་ཚང་མ་བརྟན་པོ་ཞེ་པོ་ཅིག་བཟོས་ཡོད་རེད། རྒྱུན་ལས་ནང་ལ་ཡང་ངེས་པར་དུ་ང་ཚོ་བོད་པ་གཅིག་འཐུས་མི་ཅིག་ཡིན་གཅིག་མིན་གཅིག་བོད་རིགས་ཚོགས་པ་ནས་བཏང་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་རྐྱེན་པས་མེད་འགྲོ། འཇར་མན་ལ་ཡོད་པའི་ད་ལྟ་ཚོགས་པ་དེ་ཧ་ལས་པའི་ཚགས་ཚུད་པོ་དང་དངོས་གནས་དྲང་གནས་ཅིག་གི་ཚད་མཐོ་པོ་ཞེ་དྲག་སླེབས་ཡོད་རེད། ཁོང་ཚོ་ལས་ཀ་བྱེད་པའི་སྐབས་དེ་ཡ་དངོས་གནས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ངོམ་སུ་ཆོག་པ་ཞིག་ཡོད་རེད། བྱས་ཙང་ད་ལྟ་བོད་ལ་ཡ་མི་འཇར་མན་ང་ཚོ་གྲོགས་པོ་དེ་ཚོ་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། དངོས་གནས་ཞེ་དྲག་བཀའ་དྲིན་ཆེན་པོ་རེད། ད་ཡིན་ནའི་ཕྱིས་སུ་ཅིག་ག་རེ་ཟེར་ལོ་ཁ་ཤས་སྔོན་ནས་བྱས་ནས་ང་ཚོ་ཅིག་ག་རེ་ཟེར་རེད། Tibet Support Group འཛམ་བུ་གླིང་ཁྱོན་ཡོངས་ལ་ཡོད་པ་སོང་ཙང་དེ་ཚོའི་ནང་ནས་ཅིག་ཕྲན་བུ་ཡང་ཅིག་ཕྱི་རྒྱལ་གྱི་ཆ་ཤས་ལེན་མཁན་དེ་ཉུང་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཅིག་བལྟས་ན་ད་དེ་ཡིན་གྱི་རེད་ད། ལའོ། ག་པར་ཕྱིན་པ་ཡིན་ཟེར་ན་ད་བོད་པ་དེ་ཕོན་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་བ། དེ་འདྲའི་ཅིག་མིན་འགྲོ། ཁྱོན་བོད་པ་ཆ་ཤས་ལེན་མཁན་དེ་མང་རུ་ཐལ། ཨ་ནི་ཕྱི་རྒྱལ་ང་ཚོ་རོགས་པ་བྱེད་མཁན་དེ་ཏོག་ཙམ་ཕྲན་བུ་ཉུང་རུ་ཕྱིན་པའི་བཟོ་འདྲ་ཅིག་ངའི་བསམ་པ་ལ་དེ་དངོས་གནས་དྲང་གནས་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཟེར་དུས་ཙམ་པ་ང་རང་ཚོ་བོད་པས་བོད་དོན་རྩོད་པ་དེ་ད་ ཡིན་དགོས་བྱུང་། ཡིན་དགོས་བྱུང་རེད་བ། དེ་ཁོ་ཆོས་ཉིད་རེད་པ་ཞིག་རེད་བ། ད་ཕྱི་རྒྱལ་ང་ཚོ་རོགས་པ་བྱེད་དགོས་རེད་བ། དེ་རྣམ་པ་མཚོན་བྱེད་ཆེད་དུ་ཨ་ནི་ཕྱི་རྒྱལ་གྱི་ཕ་གིར་ཡ་གདོང་གཏིང་མཁན་དེ་ཤུགས་ཆེ་ཙམ་ཡོད་པ་ཡིན་ན་དགེ་མཚན་ཡོད་རེད་བསམ་གྱི་འདུག་འཛམ་བུ་གླིང་གི་སྡིངས་ཆའི་མདུན་ལ་དགེ་མཚན་ཡོད་རེད་བསམ་གྱི། ལགས་སོ། དཔལ་ལྡན་ལགས། ད་ལྟ་ཞལ་པར་ཁ་ཤས་ཤིག་འདུག་ནེ་པཱལ་ནས་བློ་བཟང་ལགས་དང་། ད་ག་ནང་བཞིན་ལྡེ་ར་ལྡུན་ནས་དཀོན་མཆོག་ལགས་གསུང་རོགས་གནང་། བལ་ཡུལ་ནས། བལ་ཡུལ་ནས་གསུང་རོགས་གནང་། བལ་ཡུལ་ནས་བློ་བཟང་ལགས། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྟའུ་པ། རྟའུ་པ་ནས་བློ་བཟང་ལགས་ཨ་ནི་དེ་ཞལ་མཇལ་ཨ་ནི་གསུང་ཐོས་པར་ཞེ་དྲག་དགའ་བོ་བྱུང་། ཨ་ནི་སྔོན་མ་ཁྱེད་རང་གིས་གླུ་གཞས་བཏང་པ་དེ་ང་ཚོ་མི་ཡུལ་ལུང་པ་ཨ་ནི་མཚན་མོ་གི་ལས་རེད་ཟེར་ཡ་དེ་དང་ཨ་ནི་གམ་པ་ལ་ལ་ཡ་ཨ་ནི་ཅིག་སྤྲེའུ་གི་ཨ་ནི་དེ་འདྲའི་གི་དགོད་བྲོ་གི་གཞས་དེ་འདྲ་ཡོད་པ་དེ་ཚོ་ཚང་མ་ལ་ང་ལྷང་ལྷང་དྲན་བསྡད་ཀྱི་འདུག་ཨ་ནི་ཁྱེད་རང་གིས་ད་ལྟ་གསུང་ཤུགས་མ་ཆག་པའི་ཐོག་ནས་ཡ་ཨ་ནི་བོད་ཀྱི་ཨ་ནི་གཞས་ཀྱི་གླུ་གཞས་དེ་ཚོ་ཨ་ནི་རྩ་བ་ཡོད་པ་ནང་བཞིན་གྱི་ཨ་ནི་མ་འོངས་པ་གཞོན་སྐྱེས་དེ་གི་དེ་ལ་ཡ་ཨ་ནི་ཐུགས་རེ་ཡོད་པ་ནང་བཞིན་གྱི་ཁྱེད་རང་གིས་ཨ་ནི་སེམས་ཤུགས་མ་ཆག་པའི་ཐོག་ནས་ཡ་ཨ་ནི་ད་ལྟ་སློབ་སྟོན་གནང་རོགས་གནང་ཟེར་ནས་ཞུ་ཡ་གཅིག་དང་ཨ་ནི་མ་འོངས་པ་ཨ་ནི་ཁྱེད་རང་དབང་རླུང་འཕྲིན་རིང་མོ་དེ་ཨ་ནི་ནང་ཆོས་ཀྱི་ཐོག་ལ་ཡ་ཨ་ནི་བཀའ་སློབ་མང་ཙམ་མང་ཙམ་དང་གོ་སྒྲིག་ཞུས་ན་ཡག་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། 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 དཔལ་ལྡན་ལགས། དེ་ནས་རྒྱ་གར་ནས་ལྡེ་ར་ལྡུན་ནས་དཀོན་མཆོག་ལགས་གསུང་རོགས་གནང་། ལགས་སོ་ལགས། རྟའུ་བློ་བཟང་དཔལ་ལྡན་ལགས། ཐོག་མ་དེ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་ཁྱེད་ཀྱིས་ཁྱེད་རང་རྩ་བའི་ཆ་ནས་ད་སྒྱུ་རྩལ་གྱི་གླུ་གཞས་ཀྱི་ཐོག་ལ་འདུག་སེ་མང་པོ་ཅིག་རྩོམ་ཡོད་ས་རེད། དེ་ཚོ་ལ་དཔེ་མི་སྲིད་དགའ་བོ་བྱུང་སོང་། དེ་ནས་ལྷག་པར་དུ་བོད་ནང་ཁུལ་ལ་སློབ་གྲྭ་བཙུགས། འདིའི་ནང་ལོགས་ནས་ཅིག་ཕ་མ་དང་སྤུ་གུ་དང་། ད་ཕ་མ་མེད་མཁན་གྱི་དྭ་ཕྲུག་དེ་ཚོ་ལ་དམིགས་སུ་བཀར་ནས་ཁམས་དང་ཨ་མདོ་ཁུལ་དུ་བཙུགས་པ་ཙམ་མ་ཟད་དེ་ཚོ་ཚང་མ་ལོ་སློབ་གྲྭ་གང་ལ་གང་འཚམ་ཅིག་ཧ་ལམ་600་མ་ཟིན་ཙམ་འདུག་དེ་ཚོར་ལྟ་སྐྱོང་བྱས་སྔོན་མ་ད་དུ་ཕྱག་ལས་གནང་ཡོད་ས་རེད། དེ་ཚོ་ལ་དངོས་ཡོད་གནས་ཚུལ་ཁ་ཡོད་ལག་ཡོད་སྤྱི་ཚོགས་ཀྱི་ཐོག་ལ་ཞབས་ཞུས་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་ཆབས་ཅིག་ཏུ་འདི་ཚོ་ལ་སློབ་ཁྲིད་ཀྱི་བརྒྱུད་རིམ་ནང་ནས་ཨ་ནི་མཐོ་སློབ་ལ་འགྲོ་བའི་སྐབས་ལ་སློབ་ཡོན་འདི་ཚོ་ཚང་མ་ལོ་དེ་སོ་སོ་ནས་ཅིག་བཙལ་ཡོད་རེད་གོ། ཡང་ན་ད་ལྟ་ཚོགས་པ་དེའི་ཐོག་ནས་མཐུན་འགྱུར་གནང་དགོས་རེད། དེ་ག་འདྲ་རེད་ཟེར། ལགས་སོ། གསལ་པོ་བྱུང་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། གདེང་འཇོག་གནང་བ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡི་ཡིན། ཨ་ནི་ད་ལྟ་ཁྱེད་རང་གིས་དགོངས་འཆར་གནང་བ་ནང་བཞིན་མ་འོངས་པ་ལ་ཡང་ད་ང་རའི་འཇོན་པའི་ག་རེ་ཟེར་རོ། ད་གཞས་རེད། གཞས་རྩོམ་སྒྲིག་བྱེད་ཡག་དེ་ཚོའི་གྲས་ལ་ཡང་མཉེས་པོ་གནང་མཁན་ཡོད་པ་ཡིན་ན། ཁྲོམ་ར་བྱེད་ཡོད་པ་ཡིན་ན། མུ་མཐུད་ནས་ངས་གཞས་འདི་རིགས་རྩོམ་སྒྲིག་བྱེད་ཡག་གི་འཆར་གཞི་ཡོད་ཟེར་ནས་ཞུ་ཡག་ཡིན། ཨ་ནི་ད་ལྟ་བོད་ལ་ཡོད་པའི་ལས་གྲྭ་འདི་གའི་འདིའི་ནང་ལ་ཡ་ད་སྤུ་གུ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་600་ཡས་མས་ཅིག་ཡོད་རེད། འདི་གའི་འདི་ད་ལོ་རེ་ལོ་རེ་བཞིན་དུ་གཙུག་ལག་སློབ་གྲྭ་ཆེན་མོ་ལ་ཕྱིན་བྱས་ནས་སློབ་གྲྭ་ཐོན་གྱི་ཡོད་རེད། སློབ་གྲྭ་ཆེན་པོ་ལ་འགྲོ་བའི་སྐབས་རེད། ད་ག་ནང་བཞིན་ཅིག་ག་རེ་ཟེར་ད་འགྲོ་སོང་ཡོད་དོ་ཅོག་ཟས་སོང་དང་ཨ་ནི་སློབ་ཡོན་དང་ཁྱོན་100%་ང་ཚོའི་ཚོགས་པས་ཕུལ་གྱི་ཡོད་རེད། ཚོགས་པས་ཕུལ་ནས་ཨ་ནི་ཁོ་རང་ཚོ་ཉི་མ་གཅིག་སོ་སོའི་རྐང་པའི་སྒང་ལ་ལངས་མ་ཐུབ་བར་དུ་ལ་ཡ་སྐྱེད་སྲིང་རེད་པ་ང་ཚོ་ཆ་ཚང་བྱེད་ཡོད་རེད། ལགས་འོང་། འདིའི་ཐོག་ལ་ཡ་ཏན་ཏན་ཁྱེད་རང་གིས་གཅིག་བྱས་ན་དགོངས་ཀྱི་ཡོད་ཀྱི་རེད། འགྲོ་སོང་ཆེན་པོ་ཞེ་པོ་ཅིག་རེད་དགོངས་ཀྱི་ཡོད་ཀྱི་རེད། འགྲོ་སོང་དངོས་གནས་དྲང་གནས་ཅིག་གི་ཞེ་དྲག་གི་ཆེན་པོ་རེད་ཤག་ད་ལོ་རེ་ལོ་རེ་ཇེ་མང་ཇེ་མང་དུ་འགྲོ་གི་ཡོད་པ་སོང་ཙང་ང་ཚོ་བྱེད་ཡ་དེ་གཟབ་གཟབ་མ་བྱས་པ་ཡིན་ན་དཀའ་ངལ་ཅིག་འཕྲད་ཀྱི་འདུག་ལགས་འོང་། ལགས་སོ། ད་ག་ནང་བཞིན་བལ་ཡུལ་ནས་ཆུང་གཉིས་ལགས་གནང་གི་འདུག་དེ་ག་རྗེས་ལ་ཡ་རྒྱ་གར་ནས་དངོས་གྲུབ་ལགས་གནང་གི་འདུག་གསུང་རོགས་གནང་། བལ་ཡུལ་ནས་སྔོན་ལ་གསུང་རོགས་གནང་། དུས་ཚོད་མང་པོ་མི་འདུག་ད་དུས་ཚོད་མི་འདུག་དགོངས་འགལ་མེད་བྱས། དུས་ཚོད་ད་ག་མཚམས་བཞག་རེད་ཤག་ཕལ་ཆེར་དཔལ་ལྡན་ལགས་ལ་ད་ཡང་བསྐྱར་དྲི་བ་ཞུ་ཡག་དུས་ཚོད་མི་འདུག་ད་རེས་འགྲེལ་བཤད་འདི་གའི་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ང་ཚོའི་ལས་རིམ་གཟིགས་མཁན་དང་ཞལ་པར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་གཟའ་འཁོར་རྗེས་མའི་གཟའ་པ་སངས་ཉིན་གྱི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ཡ་ད་ཨ་མི་རི་ཀའི་ནང་གི་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་འགུལ་དང་ད་ག་ནང་བཞིན་འོས་མི་གཉིས་ཀྱི་བར་ལ་ཡ་བགྲོ་གླེང་དང་དེ་ཚོའི་གྲུབ་དོན་བཅས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།